བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ནང་ལ་དེ་ནས་ད་ངོ་དེབ་དང་དེ་ནས་སྐད་འཕྲིན་གཉིས་ཀྱི་ཐོག་ལ་ད་སོ་སོ་གི་པར་དང་ཡི་གེ་ལ་སོགས་ག་རེ་བཞག་པ་ཡིན་ན། འོ་དེ་གས་དེ་ནས་མི་གཞན་པ་གིས་མ་མཐོང་བ་ག་འདྲ་བཟོ་གི་ཡོད་མེད་དང་། ཡང་སོ་སོ་གི་མི་གཞན་པ་གིས་མ་མཐོང་བ་བཟོ་གི་ཡོད་འདྲ་ཡང་ཚུར་མི་གཞན་པ་གིས་མཐོང་ཐུབ་པ་ག་འདྲ་བཟོ་གི་ཡོད་མེད་འོ་དེ་སྐོར་བཤད་ཡིན། ད་དཔེར་ན་དང་པོ་ངོ་དེབ་འདྲ་བོ་ཡིན་པ་ཡིན་ན། ད་ངོ་དེབ་དང་པོ་ངོ་དེབ་ཐོག་ལ་སོ་སོ་གི་ད་པར་དང་ཡི་གེ་ག་རེ་བཞག་པ་རེད་ཡིན་པ་ཡིན་ན་ད། མི་གཞན་པ་མ་མཐོང་བ་བཟོ་ན་ད་དཔེར་ན་ར་དཔེར་ན་ད་ན་ཡི་གེ་ཞིག་བཞག་དགོས་ར། པར་དང་ག་རེ་བཞག་ན་ད་སོ་སོ་དེ་འདྲ་འདང་ཡ་ར། དེ་གི་མ་བཞག་སྔོན་ལ་དེ་ན་དེ་ལ་དེ་ཅིག་ད་པབ་ལིག་ཟེར་གྱི་འདུག་དེ་ག་ཅིག་གནས་པ་ཡིན་ན། ད་ལྟ་གདམ་ག་འགྲོ་གསུམ། དེ་ཚོ་མ་བྱས་པ་ན་གདམ་ག་བཞི་སླེབས་འོང་དོ། ད་གདམ་ག་ལྔ་འདུག་གདམ་ག་ལྔ་སླེབས་འོང་དོ། དང་པོ་དེ་བཞག་པ་ཡིན་ན་དེ་ནི་པབ་ལིག་ཟེར་གྱི་འདུག་པབ་ལིག་ཟེར་དུས་ད་ངོ་དེབ་བེད་སྤྱོད་བཏང་མཁན་སུ་འདྲ་བོ་ཅིག་ཡིན་ན་ད་ཁྱོད་རང་བཞག་འཇོག་པར་དང་ཡི་གེ་ཚང་མ་ལྟ་ཐུབ་ལབ་ཡ་དེ་རེད། དེ་ནི་གཉིས་པ་དེ་ཕ་རེན་ཌི་ལ་གནས་པ་ཡིན་ན་དེ་ནི་ཁྱོད་རང་གི་ད་གྲོགས་པོ་ཡིན་འཇོག་གཅིག་པོ་གཅིག་ད་མ་གཏོགས་གཞན་བཞག་ཆོག་གཞན་ལྟ་ཐུབ་མ་རེད་ལབ་ཡ་དེ་རེད། དེ་གསུམ་པ་དེ་ན། ཡང་ཅིག་གྲོགས་པོ་ཁ་ཤས་ཅིག་མ་མཐོང་ལ་བཟོ་ཡ་དེ་འདྲ་དང་། དེ་འདྲ་བཟོ་བས་ནི་དེ་ག་ཅིག་གནས་རོགས་དེ་ག་གནས་དེ་ནས་དེ་ལ་སོ་སོ་གི་ད་ངོ་དེ་ནང་གྲོགས་པོ་བཙལ་དེ་ལ་ནི་འཐེན་ཐག་རྒྱག་ཅིག་དོ། དེ་འདྲ་ཅིག་མ་རྒྱབ་བྱས་པས་ན་དེ་ནས་ཁོ་ཚོ་རྗེས་ལ་ད་ཁྱོད་རང་བཞག་འཇོག་ཅིག་མཐོང་མ་རེད། ད་ག་ནང་བཞིན་འོ་དེ་མ་ཡོང་པ་ཡིན་ན་ཡང་ཅིག་གྲོགས་པོ་ཁ་ཤས་ལ་མ་གཏོགས་ཡང་སྟོན་གི་མེད་ཟེར་ད་གཅིག་པུ་གཅིག་རྐྱང་འདུག་རྟགས་རྒྱག་རེད། འདུག་རྟགས་རྒྱག་ཡོད་པས་ན་ད་ཁྱོད་རང་བཞག་འཇོག་གྲོགས་པོ་དེ་ཚོ་མ་གཏོགས་གཞན་ཚང་མཐོང་མ་རེད། དེ་ནས་མཐའ་མ་མཐའ་མ་དེ་ལ་ཨོན་ལི་མི་ཟེར་མཁན་ཅིག་འདུག་དེ་ག་བཞག་པ་ཡིན་ན་ད་ཁྱོད་རང་གཅིག་པོ་མ་གཏོགས་དེ་མི་གཞན་པ་སུ་གང་གིས་མཐོང་ཐུབ་ཀྱི་མ་རེད། ཨོ་དེ་འདྲ་འདྲ་བོ་ཅིག་རེད། ད་དེ་འདྲ་བྱས་དེ་ག་ལ་སོ་སོ་ཡི་གེ་འདྲ་བོ་ཅིག་བྲིས་ར་བ་དེ་ནས་བཞག་པ་ཡིན་ན་ཨོན་ལི་མི་ཟེར་མཁན་དེ་བཞག་པ་ཡིན་ན་ད་སུ་གང་གིས་མཐོང་ཐུབ་ཀྱི་མ་རེད། དེ་ག་དཔེར་ན་ར་བ། འདུག་སེ་འདྲ་བོ་ཞིག་བྲིས་དེ་ནས་ད་དེ་ལ་ཨོན་ལི་མི་ཡག་ཡིག་དོ་དེ་བཞག་དེ་ནས་ཁྱད་པར་འདྲ་བོ་ཡོད་ན་པར་བཞག་མེད་ན་དེ་དེ་ག་ལ་པོ་སི་ཡིན་ད་དེ་ནས་ཡིན་ན་ད་ཁྱོད་རང་གཅིག་པུ་མ་གཏོགས་དེ་ནས་མི་གི་སུ་གང་མཐོང་མ་རེད། སྤྱིར་བཏང་ཁོ་རང་དེ་ཟུར་དེ་ལ་སྒོ་ལྕགས་འདྲ་ཞིག་ཐོན་དེ་དོ། འོ་དེ་རེད། ད་དེ་ནས་ཡང་ཁྱོད་རང་སྔས་མ་དེ་འདྲ་བཟོ་གི་འཇུག་ད་དཔེར་ན་དེ་འདྲ་བཟོས་ཡོད་པ་ཡིན་ན་ད་མི་གཞན་པ་མཐོང་ཡ་མི་འགྱུར་བ་དེ་འདྲ་བཟོས་ཡོད་པ་ཡིན་ན་དེ་ཚོ་ཚུར་བཟོ་ཡ་ཡོད་རེད། དེ་མ་ཡིན་པ་ཅིག་ད་ལྟ། ད་སོ་སོ་སྒེར་པར་ར་བ་དེ་འདྲ་ཡང་མི་གཞན་པ་མཐོང་བ་བཟོ་གི་ཡོད་པ་ཡིན་ན་དེ་བཟོ་ཆོག་གི་རེད། ད་དཔེར་ན་དེ་ཚོ་མ་འགྲོ་བ་ཡིན་ན་ད་ད་གིན་ང་དེ་བཞག་ཡོད་ར། དེ་བཞག་ཡོད་དུས་ད་ག་རེ་བྱེད་དགོས་ཟེར་ན་ཚུར་དེ་ལ་ཐིག་ཆུང་ཆུང་ཞིག་འདུག་དེ་ག་ཅིག་ནས། དེ་ནས་དེ་ལ་ཨེ་ཌིཊ་པོ་སི་ཟེར་མཁན་ཞིག་འདུག་དེ་ལ་ཅིག་ནས་རེད། དེ་ག་གནས་ཚུལ་ད་གིན་རང་གཅིག་པ་ཅན་དེ་ལ་གནས་ཡ་འདུག་དེ་ད་དེ་ལ་ཡང་སོ་སོ་ག་འདྲ་དགོས་ན་དེ་འདྲ་ཅིག་བདམས་དེ་འདྲ་བ་བདམས་དེ་བདམས་བདམས་ཚར་བ་ཡིན་ན། དེ་ནས་མར་ཡོང་དེ་ནས་དེ་ལ་པབ་ལིག་དེ་འདྲ་འདུག་དེ་ནས་སེབ་བྱེད་ཀྱི་ན་འགྲིག་གི་རེད། སེབ་བྱེད་ཀྱི་ཡིན་ན་ད་དེ་སུ་ཡིན་ན་མཐོང་ཐུབ་པ་དེ་འདྲ་ཆགས་འགྲོ་གི་རེད། འོ་ད་ངོ་དེབ་ནི་སྒྲིག་སྟངས་འདྲ་བོ་དཔེར་ན་དེ་འདྲ་འདྲ་བོ་ཞིག་རེད་འདུག་ད་དེ་ནས་སྐད་འཕྲིན་ནི་ག་འདྲ་ཞིག་སྒྲིག་དགོས་ལབ་པ་ཡིན་ན། ད་དང་པོ་སོ་སོ་སྐད་འཕྲིན་དེ་ཁ་ཕྱེ་རོགས། དེ་ཁ་ཕྱེ་ཚར་ནས་དེ་ནས་ད་དཔེར་ན་དང་པོ་འདི་ག་ལ་ཡོང་དགོས་ར། ད་མོ་མེན་འདི་ག་ཡོང་། དེ་ནས་འདི་ག་ལ་ནས་ཁ་ཐུག་པར་བཞག་འདྲ་བོ་དང་དེ་ནས་དེ་ཚོ་བཞག་དགོས་ན། དཔེར་ན་དང་པོ་ཡི་གེ་འདྲ་བོ་བཞག་པ་ཡིན་ན་དེ་ག་རྒྱུན་རིང་ནས། དེ་ནས་འདི་ག་ལ་དཔེར་ན་ཡི་གེ་འདྲ་བོ་བཞག་རོགས། དེ་ག་ལ་ཅིག་འདུག་བྲིས་རོགས། ད་འདུག་བྲིས་ཚར་ནས་དེ་ནས་ཅིག་ད་སོ་སོ་གི་ད་དེ་དྲ་རོགས་གཞན་པ་ག་ནས་མཐོང་ད་མ་མཐོང་བ་བཟོ་ཡ་ཡིན་ན་དེ་ལ་པབ་ལིག་ད་ལྟ་པབ་ལིག་བཞག་གི་འདུག་ཤེར་ཊུ་ལབ་ཡ་ཅིག་འདུག་དེ་ག་ལ་ཅིག་ནས། དེ་ནས་དེ་ལ་པེ་ཝེཊ་ཟེར་གྱི་འདུག་དེ་ལ་བཞག་ཡ་རེད། འོ་དེ་ལ་ག་རེ་ཇསི་མི་ལབ་འདུག་ང་གཅིག་པུ་མ་མཐོང་མ་རེད་ལབ་ཡ་དེ་རེད། དེ་ནས་འོག་ལ་དེ་མ་ཡོང་པ་ཡིན་གཉིས་པ་དེ་ཡོང་པ་ཡིན་ན་ད་དྲ་རོགས་ཁ་ཤས་ཅིག་འདུག་བདམས། དེ་ཚོ་མ་གཏོགས་གཞན་སུ་གང་མཐོང་མ་རེད། ད་ག་ནང་བཞིན་མཐའ་མ་མཐའ་མ་དེ་ག་རེ་ཟེར་དུས་ད་དྲ་རོགས། སུས་ད་དེ་ནི་གཉིས་གསུམ་བདམས་པ་ཡིན་ན་ཁོང་ཚོ་གིས་མ་མཐོང་བ་བྱས། འོ་གཞན་ཚང་མ་མཐོང་། འོ་དེ་ནི་འགྲིག་ཡ་འདྲ་བོ་ཞིག་རེད་འདུག་ད་དེ་ནི་འདྲ་བོ་ཞིག་འགྲིག་རོགས། དེ་ནི་ཕར་བཏང་བ་ཡིན་ན། དུ་ཆགས་སོང་། ད་དེ་མ་གསལ་ཞིག་རོགས་དགོས་ཡ་མ། ད་དེ་ནི་ང་ཚོ་གི་ད་ག་ལོར་སྔས་མ་བཞག་ཚར་འཇོག་གི་དུས་སུ་ད་དཔེར་ན་ཚུར་འགྲིག་ཡ་ཡིན་ན། ད་ཡི་གེ་གཅིག་པོ་རེ་ཡིན་པ་ཡིན་ན་ད་དང་པོ་སོ་སོ་གཅིག་པོ་དེ་ན་ངས་ཡིན་ན་སོ་སོ་གཅིག་པོ་མཐོང་བ་དེ་བཞག་ཡོད་རེད། དེ་དུས་ཁོ་ཚུར་འགྱུར་བ་བཏང་ཡ་མི་འདུག་ག་རེ་དྲ་རོགས་ཚང་མ་མཐོང་ལེ་བཟོ་ཐུབ་ཀྱི་མི་འདུག་འདི་དེ་མ་ཟེར་གི་ར། ད་དཔེར་ན་པར་འདྲ་བོ་དེ་འདྲ་བཞག་པ་ཡིན་ན་དེ་ཚོ་ཡང་དྲ་རོགས་གཞན་པ་གིས་མཐོང་ཡོད་ཚུལ་བཟོ་ཡ་འདུག་ད་དེ་བཟོ་བ་ལ་དུས་སུ་ཁ་ཡ་ཆེ་པར་དུས་སུ་ཁ་ཆེ་སོང་། ཁ་ཆེ་དུས་དེ་ག་ལ་ཅིག་གནས་རོགས། དང་པོ་དང་པོ་དེ་ལ་སེཊ་ཨེས་པབ་ལིག་ཟེར་གྱི་འདུག་དེ་ག་ལ་གནས་ཡ་རེད། དེ་ནས་གཉིས་པ་དེ་ན་དྲ་རོགས་གཞན་པ་ལ་ཕར་བཏང་ཡ་བྱས། གསུམ་པ་དེ་ཡང་སོ་སོ་དེ་འདྲ་ཝི་ཅེཊ་རྒྱ་ལོ་ཉར་ཚགས་བྱས་པ་དེ་ལས་དེ་གི་རེད། དེ་ནས་བཞི་པ་འདྲ་བོ་བྱས་ན་ཁ་པར་ནང་མར་ཉར་ཚགས་བྱས་ང་ད་ཐ་མ་ཐ་མ་སེ་ས་དེ་རེད་བ། དཔེར་ན་སེཊ་ཨེས་པབ་ལིག་བྱས་བྱས་པ་ཡིན་ན། དེ་ནས་དེ། ད་ངས་དེ་ལ་སྒོ་ལྕགས་ཐོན་འདུག་ད་ལྟ་སྒོ་ལྕགས་དེ་མེད་ཡ་ཆགས་ཚར་རེད། དེ་མེད་ཡ་ག་ཅིག་ཆགས་རེད། ད་ང་ཚོ་ད་ངས་དེ་བྱས་ཡོད་ར། འོ་དེ་འདྲ་ཞིག་རེད། འོ་ཁོ་གཉིས་ནང་ལ་བྱེད་སྟངས་དེ་འདྲ་འདྲ་བོ་ཞིག་རེད་ཤག་ཐུགས་རྗེ་ཆེ།